རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་ཉི་མ་གཉིས་ལ་མཛད་འཕྲིན་བསྐྱངས་པའི་སྐོར་དང་། རྒྱ་ནག་གཞུང་གིས་ཨོ་སི་ཁྲེ་ལི་ཡའི་གཞུང་དང་གྲོས་ཚོགས་འཐུས་མི་ཚོ། སྲིད་དོན་ཚོགས་པ་ཁག་དང་སློབ་གྲྭ་ཆེན་མོ་ཁག་བཅས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་སྙན་ཐོ་བཏོན་ཡོད་པ་བཅས་བརྗོད་གཞི་གཉིས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བརྗོད་གཞི་དང་པོ་དེ་བཀའ་མོལ་གནང་མཁན་ཨོ་སི་ཁྲེ་ལི་ཡའི་བོད་པའི་སྤྱི་འཐུས་དང་སྙན་ཐོ་རྩོམ་སྒྲིག་པ་གདུང་འདུས་སྐྱིད་འཛོམས་ལགས་ཕེབས་ཡོད། སྐྱིད་འཛོམས་ལགས། ད་དེ་རིང་རྣམ་པ་ཚོ་དེ་སྙན་ཐོ་བཏོན་པ་དེའི་ནང་ཨོ་སི་ཁྲེ་ལི་ཡ་ད་ཆབ་སྲིད་ད་རིག་གནས་ར་དེ་འདྲ་མང་པོ་ཅིག་ཕྱོགས་མང་པོ་ཅིག་རྒྱ་ནག་གི་ཤུགས་རྐྱེན་ཐེབས་ཀྱི་ཡོད། དེ་འདྲ་ཞིབ་ཕྲ་བཀོད་འདུག་ཡིན་ནའང་ང་ཚོ་དོན་ཚན་རེ་རེ་ཅིག་དོན་ཚན་ཆེ་ཆེ་ད་རིམ་པས་བྱས་ནས་འགྲོ་གི་ཡིན། དང་པོ་དེ་ལ་ཅིག་ཨོ་སི་ཁྲེ་ལི་ཡའི་སྲིད་དོན་ཚོགས་པ་ཡིན་ན་རེད། ཅིག་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་འདྲ་རྦད་དེ་ཤུགས་རྐྱེན་ཐེབས་ཀྱི་འདུག་ཟེར་བཀོད་འདུག་ཨོ་སི་ཁྲེ་ལི་ཡའི་སྲིད་དོན་ཚོགས་པ་ག་ཚོད་ཅིག་ལ་ཐེབས་ཀྱི་འདུག་དེ་ནས་ཨོ་སི་ཁྲེ་ལི་ཡ་དེ་གྲོས་ཚོགས་གོང་འོག་གི་འཐུས་མི་ག་ཚོད་ཅིག་ལ་རྒྱ་ནག་གི་ཤུགས་རྐྱེན་ཐེབས་ཀྱི་འདུག་རེད། ད་ཨོ་སི་ཁྲེ་ལི་ཡ་ནང་ལ་འདས་པའི་ལོ་ཁ་ཤས་ཤིག་ནང་ལ་འགྱུར་ལྡོག་ཆེན་པོ་ཅིག་ག་རེ་ཕྱིན་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གིས་ཐད་ཀར་དངུལ་བེད་སྤྱོད་བཏང་བྱས་ཨ་ནི་ཆབ་སྲིད་ཚོགས་པའི་ནང་ལོགས་ལ་ཨ་ནི་ཅིག་ཐེ་བྱུས་བྱེད་ཡས་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཚོགས་པ་ཨོ་སི་ཁྲེ་ལི་ཡ་ནང་ལ་ཆབ་སྲིད་ཚོགས་པ་གཙོ་བོ་གཉིས་ཡོད་རེད། གཉིས་ཀའི་ནང་ལ་ད་ག་ད་ཁོ་རང་ཚོའི་གི་ཅིག་གང་ལྟར་ནུས་ཤུགས་ཤུགས་ཆེན་པོ་ཅིག་ཡོད་པ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་དཔེ་མཚོན་བཞག་པར་བྱས་ན། ཨ་ནི་ཨོ་སི་ཁྲེ་ལི་ཡ་གི་ཆབ་སྲིད་ཚོགས་པའི་གི་ད་གང་ལྟར་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་དེ་ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་ཡོད་བསྡད་མཁན་ཨ་ནི་ཨོ་སི་ཁྲེ་ལི་ཡའི་མི་སེར་ཨ་ནི་རྒྱ་ནག་གི་ཚོང་པ་ཁག་དེ་ཚོ་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་བོད་པའི་གི་ཅིག་གང་ལྟར་ཆབ་སྲིད་སྒང་ལ་དོ་སྣང་ཡོད་མཁན་ཚོས་གི་ཅིག་གང་ལྟར་མགོ་ཚོས་ཡ་དེ་ག་རེ་འདུག་ཟེར་ན། ཨ་ནི་ཚོང་པ་དེ་ཚོ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་གི་མཉམ་པོ་ལ་ཐད་ཀར་འབྲེལ་བ་ཡོད་བསྡད་མཁན་དེ་ད་གང་ལྟར་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་བ་ལ་ལས་ཀ་བྱེད་བསྡད་མཁན་གྱི་མི་སྣ་ཆགས་བསྡད་ཀྱི་འདུག་ད་དེ་ཟེར་དུས་ཀྱི་ཨོ་སི་ཁྲེ་ལི་ཡའི་ཚོང་པ་རྒྱ་ནག་གི་མིང་མང་པོ་ཅིག་ཁྱེད་རང་ཚོ་སྙན་ཐོའི་ནང་ང་རྦད་དེ་པར་འདྲ་དེ་འདྲ་བཏོན་འདུག་ཁོ་རང་ཚོ་ཚང་མས་ཀྱི་ཨོ་སི་ཁྲེ་ལི་ཡའི་སྲིད་དོན་ཚོགས་པ་ཁག་གི་གྲོས་ཚོགས་འཐུས་མི་ར་དེ་འདྲ་ཨ་སྒོར་རྦད་དེ་ས་ཡ་མང་པོ་དེ་འདྲ་ཞལ་འདེབས་སྤྲད་ཀྱི་འདུག་ཟེར་དེ་འདྲ་བཀོད་འདུག་ཡིན་ནའང་ད་ཁྱེད་རང་ད་ལྟ་གོང་དུ་གསུངས་པ་ལ་ཁོང་ཚོ་འཐབ་ཕྱོགས་གཅིག་གྱུར་འདྲ་དེ་འདྲ་འབྲེལ་བ་ཡོད་པ་ཡིན་ན། ཁོ་རང་ཚོ་གི་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མི་དང་སྲིད་དོན་ཚོགས་པ་གང་དངུལ་སྒོར་སྤྲོད་ཀྱི་ཡོད་པ་དེ་རྒྱ་ནག་གཞུང་གི་ཐད་ཀར་ཡོང་བ་དེ་འདྲ་ཅིག་ཨོ་སི་ཁྲེ་ལི་ཡའི་ཅིག་གཞུང་འདྲ་དེ་འདྲ་གི་ཁུངས་དེ་ག་བ་བཙུགས་ཀྱི་ཡོད་རེད། ཁོང་ཚོ་ཐད་ཀར་འབྲེལ་བ་རྒྱ་ནག་གཞུང་བ་ཡོད་རེད་ཡོད་མ་རེད། ད་འདི་དངུལ་ཕོན་ཆེན་པོ་དེ་ཐད་ཀར་རྒྱ་ནག་གཞུང་ནས་སྤྲད་ཀྱི་ཡོད་རེད་ཟེར་བྱས་འདི་བཤད་ཐུབ་ཀྱི་མི་འདུག་ད་ཡིན་ནའི་དངུལ་དེ་ཚོ་ཐད་ཀར་ཚོང་པ་དེ་ཚོ་རྩ་ནས་རག་གི་ཡོད་པ་འདི་ད་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ད་ཚོང་པ་དེ་ཚོ་ཨ་ནི་རྒྱ་ནག་གཞུང་དང་འབྲེལ་བ་ཡོད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། ད་ཚོང་པ་ཆེ་ཤོས་གཉིས་དེ་ལ་དཔེ་མཚོན་བཞག་པ་བྱས་ན། ཁོ་རང་ཚོ་གཉིས་ཀ་ད་ལྟ་འཐབ་ཕྱོགས་གཅིག་གྱུར་འོག་ལ་ཡོད་མཁན་གྱི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་ལོགས་དེ་རིང་ཁ་སང་ད་ལོ་མང་པོ་ཞིག་རིང་ལ་ཚོགས་པ་མང་པོ་ཞིག་བཙུགས་བསྡད་ཡོད་རེད། དཔེ་མཚོན་བཞག་པ་བྱས་ན། Council for Promotion of Peaceful Reunification of China ཟེར་བྱས། ད་གང་ལྟར་རྒྱ་ནག་ག་རེ་ཞུ་དགོས་རེད། གཅིག་གྱུར་ཞི་བདེའི་ངང་ནས་གཅིག་གྱུར་བཟོ་མཁན་གྱི་ཚོགས་པ་ཟེར་བྱས། ཁོང་ཚོའི་གི་འགོ་ཁྲིད་མཁན་ད་ཨོ་སི་ཀྲི་ལི་ཡ་ནང་ཡན་ལག་ལས་ཁུངས་ཀྱི་འགོ་ཁྲིད་མཁན་གཉིས་དེ་ཚོང་པ་ཆེ་ཤོས་གཉིས་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་རྒྱ་ནག་གཞུང་གི་ཐད་ཀར་རེད་པས་ཟེར་ན་བཤད་ཐུབ་ཀྱི་མི་འདུག་ད་ཡིན་ནའི་ལས་ཁོང་ཚོ་ཚོང་པ་རང་ཆགས་བསྡད་ཀྱི་འདུག་ཚོང་པ་རེ་རེ་ལས་ཡང་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་གཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཁྱེད་རང་ཚོ་སྙན་ཐོའི་ནང་བཀོད་པ་ནང་བཞིན་གྱི་རྒྱ་ནག་གི་ཤུགས་རྐྱེན་དེ་ལོ་རེ་བཞིན་ཤུགས་ཇེ་ཆེར་འགྲོ་བ་དང་ཨོ་སི་ཁྲེ་ལི་ཡ་གཞུང་གིས་ཅིག་བོད་དོན་གྱི་ཐོག་ཅིག་ད་སྐད་ཆ་བཤད་ཡིན་ན་རེད། ཅིག་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་གི་རང་དབང་དང་མང་གཙོའི་རྒྱལ་ཁབ་ཁག་གི་རྩ་དོན་ཨང་དང་པོ་ལོ་མང་པོ་འཛིན་བསྡད་པ་འདི་རྦད་དེ་འཐུས་ཤོར་འགྲོ་གི་འདུག་ཟེར་དེ་འདྲ་སྙན་ཐོ་ནང་བཀོད་འདུག་ད་དཔེ་མཚོན་གསལ་བོ་ཅིག་བཀོད་པ་ཡིན་ན། རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་ཕྱིན་པ་འདི་ལ་བརྟེན་ནས་ཨོ་སི་ཁྲེ་ལི་ཡ་གཞུང་གིས་བོད་དོན་ལ་འཛིན་པའི་སྲིད་ཇུས་དེ་འདི་དང་འདི་འགྱུར་བ་ཐེབས་སོང་ཟེར་ཏེ་མངོན་གསལ་དོད་ཤོས་དེ་ཁྱེད་རང་ཚོ་ག་རེ་མཐོང་གི་འདུག་ད་མངོན་གསལ་དོད་ཤོས་དེ་འདི་ཆགས་བསྡད་ཀྱི་འདུག་འདས་པའི་ལོ་10འི་ནང་ལོགས་ལ། ད་ཧ་ལམ་ལོ་10ཟེར་ན་འགྲིག་གི་འདུག་ཨོ་སི་ཁྲེ་ལི་ཡ་གཞུང་ངོས་ནས་ད་ལྟ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་པོ་ཅིག་ཆགས་ཡོད་རེད། དེ་ལས་གཞུང་ངོས་ནས་ད་ཁོ་རང་ཅིག་ཡོངས་གྲགས་ཀྱི་གསལ་བསྒྲགས་བཀའ་མོལ་གནང་ཡ་དེ་འདྲའི་རྩ་བ་ཉིད་ནས་དེ་རིང་ཁ་སང་གནང་ཐུབ་མི་འདུག་དེ་ནང་བཞིན་ད་ག་ད་སྐྱབས་མགོན་རིན་པོ་ཆེ་ད་2009ནས་བརྩིས་པ་བྱས་ན་ཐེངས་མ་ལྔ་དེ་ལ་ཕེབས་ཡོད་རེད། ཡིན་ནའི་ལས་ཨོ་སི་ཁྲེ་ལི་ཡ་གི་སྲིད་འཛིན་སུ་འདྲ་ཅིག་ཡིན་ནའི་ལས་ད་ལྟ་བར་དུ་མཇལ་འཕྲད་གནང་ཐུབ་མི་འདུག་དེ་ཡིན་དུས་ད་ག་ད་རྒྱ་ནག་གི་གཞུང་དེ་གིས་ད་ག་ད་ཨོ་སི་ཁྲེ་ལི་ཡ་གི་སྲིད་བྱུས་ལ་ཅིག་ག་ད་གནོན་ཤུགས་ཤུགས་ཆེན་པོ་ཅིག་ཡོད་པ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་དེ་རིང་ང་ཚོའི་གི་སྙན་ཐོ་དེའི་ནང་ལོགས་གཙོ་བོ་བརྡ་ལན་འདི་ག་རེ་རེད་ཞུ་ན། ད་ག་ད་རྒྱ་ནག་གི་སྲིད་བྱུས་ད་ཨོ་སི་ཁྲེ་ལི་ཡ་གི་ཆབ་སྲིད་ཀྱི་སྲིད་བྱུས་ལ་གནོན་ཤུགས་ བཅད་དེ་ཨ་ནི་དངོས་གནས་བོད་པའི་གི་གནད་དོན་ཐོག་ལ་ཉེན་ཁ་འདུག་ཟེར་བ། དེ་ནང་བཞིན་ཁྱེད་རང་ཚོ་ཡིན་ནའི་ལས་ཨ་ནི་ཉེན་ཁ་ཡོད་རེད་ཟེར་བ། ཁྱེད་ཚོའི་གི་ཨ་ནི་རང་དབང་ལུང་པ། རང་དབང་གི་ལམ་ལུགས་དེ་སོ་སོའི་རྒྱལ་ཁབ་ཀྱི་སྲུང་སྐྱོབ། རྒྱལ་ཁབ་ཀྱི་བདག་དབང་ལ་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་དེ་དམར་ཤོག་གཞུང་ཅིག་ཡིན་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་མཁན་གྱི་གཞུང་གཅིག་གིས་ཨ་ནི་རང་དབང་གི་རྒྱལ་ཁབ། དམངས་གཙོའི་གི་རྒྱལ་ཁབ་ཅིག་ལ་དེ་འདྲའི་ཐེ་བྱུས་ཡོང་དུས་ཨ་ནི་ཁྱེད་རང་ཚོ་ཡིན་ནའི་ཉེན་ཁ་ཡོད་རེད་ཟེར་བྱས་ང་ཚོའི་གི་ད་གང་ལྟར་སྙན་ཐོ་དེའི་ནང་གི་ད་བརྡ་ལན་དེ་མོ་ཟེར་ན་གཙོ་བོ་དེ་འདྲས་ཤིག་སྤྲད་བསྡད་ཡོད་རེད། ད་ང་ཚོའི་རེ་བ་ལ་སྙན་ཐོ་འདི་གི་ཅིག་ལན་འདི་བརྒྱུད་ནས་ད་གང་ལྟར་ཅིག་རྒྱ་ནག་གི་ཐོག་ལ་བགྲོ་གླེང་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟའི་རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་རྒྱ་ནག་སྐོར་ལ་སྐད་ཆ་བཤད་དུས་མང་པོ་ཞིག་གིས་ད་གང་ལྟར་ངོས་འཛིན་དེ་ག་རེ་རེད་ཟེར་ན། ད་རྒྱ་ནག་མཉམ་པོ་འབྲེལ་བ་བྱེད་དགོས་རེད། ང་རང་ཚོའི་རྒྱལ་ཁབ་ལ་ཁེ་ཕན་ཡོད་རེད། ཚོང་འབྲེལ་གྱི་ཁེ་ཕན་ཡོད་རེད་ཟེར་བྱས་མང་ང་ཅིག་བགྲོ་གླེང་འདིའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་རྒྱ་ནག་གི་ཐེ་བྱུས་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས་ཡང་རྒྱ་ནག་ཐོག་ལ་བགྲོ་གླེང་གི་ཡོང་སྟངས་འདི་ཁ་ཕྱོགས་འདི་ཅིག་ག་ལེ་ག་ལེ་འགྱུར་བ་ཅིག་འགྲོ་དགོས་ཡ་ཅིག་ངས་ང་ཚོའི་རེ་བ་ཞིག་རྒྱབ་བསྡད་ཀྱི་ཡོད། བགྲོ་གླེང་འདིའི་ནང་ལ་ཏོག་ཙམ་ག་རེ་ཞུ་དགོས་རེད། ད་གང་ལྟར་ཆ་སྙོམས་ཡོང་ཡ་གི་ཅིག་རེ་བ་ཅིག་རྒྱབ་བསྡད་ཀྱི་ཡོད། ལགས་སོ། ད་དེ་རིང་རྣམ་པ་ཚོའི་སྙན་ཐོ་དེ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་ར་བཀྲམ་པ་རེད། དེ་བྱེད་དུས་ཅིག་གྲོས་ཚོགས་འཐུས་མི་མང་པོ་ཅིག་ཁྱེད་རང་ཚོ་ཐུག་ཡོད་ཀྱི་རེད། གྲོས་ཚོགས་འཐུས་མི་དེ་ཚོ་གིས་ཅིག་ཁོང་རང་ཚོ་ལྟ་སྟངས་ག་འདྲ་ག་འདྲ་ཡོང་གི་འདུག་སྙན་ཐོ་དེ། དེ་ནི་ལྷག་པར་དུ་ཅིག་ད་ཨོ་སི་ཀྲེ་ལི་ཡ་གཅིག་པོ་ཡིན་གྱི་མ་རེད། རྒྱ་ནག་གི་ཤུགས་རྐྱེན་ཟེར་ཡ་དེ་ད་འཛམ་གླིང་ཁྱོན་ཡོངས་ལ་རྦད་དེ་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་དེ་ཁྱབ་དང་ཁྱབ་བཞིན་པ་རེད། ཨ་རིའི་ནང་ལ་དཀའ་ངལ་ད་ག་ནང་བཞིན་གྱི་རྦད་དེ་ལོ་ནས་ལོ་ཤུགས་ཆེ་རུ་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ན་ཅིག་མི་མང་ཆེ་བ་གིས་དེ་ཧ་མ་གོ་མཁན་དེ་འདྲ་ཡོང་གི་འདུག་ཨོ་སི་ཀྲེ་ལི་ཡ་དེ་འདྲ་གནས་སྟངས་ག་འདྲ་འདུག་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ཡོངས་གྲགས་རེད། ད་གང་ལྟར་རྒྱ་ནག་གི་གནོན་ཤུགས་ཡོད་པར་བརྟེན་བྱས་ཨ་ནི་ཅིག་གང་ལྟར་ཚང་མས་ཁས་ལེན་དེ་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་གང་ལྟར་ཨོ་སི་ཀྲི་ལི་ཡ་ནང་བྱུང་ཡ་དེ་ཕལ་ཆེར་ངས་ཀྱིས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ག་བ་ལས་ངས་མཐོང་ད་གང་ལྟར་གོ་ཡ་མི་འདུག་ད་ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་ཆུང་ཆུང་ཞིག་བྱས། དེ་ད་གང་ལྟར་རྒྱ་ནག་གཞུང་དང་འབྲེལ་བ་ཧ་ལས་པའི་ཤུགས་ཆེན་པོ་ཡོད་མཁན། དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཡོད་མཁན། ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད་མཁན། རིག་གཞུང་གི་ཐོག་ནས་འབྲེལ་བ་ཡོང་དུས། ད་ང་ཚོའི་གི་ཅིག་སེམས་ནང་ལ་སེམས་འཚབ་ཡོང་ཡས་དེ་ཅིག་ག་རེ་རེད་འདུག་ཞུ་ན། རྒྱ་ནག་གཞུང་གིས་ད་ཅིག་གང་ལྟར་དམར་ཤོག་རང་དབང་རྒྱལ་ཁབ་ནང་འཛུལ་བྱས་ག་ལེ་ག་ལེ་ལྟ་ཚོད་ལྟ་བྱས། ཨོ་སི་ཀྲི་ལི་ཡ་འདྲ་པོ་ད་རྒྱལ་ཁབ་ཆུང་ཆུང་ཅིག་ནས་དང་པོ་ག་འདྲས་སེ་འགྲོ་གི་འདུག་བས་ལྟ་ཚོད་ལྟ་ཡ་གི་དེ་འདྲས་ཀྱི་ང་ཚོས་ཁོང་ཚོས་ཀྱི་ཅིག་ལམ་ཁ་ཅིག་སྟོན་བསྡད་ཡོད་རེད་བསམ་གྱི་འདུག་ད་ཨོ་སི་ཀྲི་ལི་ཡ་ནང་བཞིན་དེ་རིང་ཡང་རང་རེད། གསར་འགྱུར་ཅིག་ད་ལྟ་ཁྱེད་རང་ཚོ་གིས་ཕལ་ཆེར་མཁྱེན་ཡོང་གི་རེད། ནིའུ་ཛི་ལན་ནང་ལོགས་ལ་ད་ལྟ་ཨོ་སི་ཀྲི་ལི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་འདྲ་པོ་ཆགས་བསྡད་ཡོད་རེད། དམངས་གཙོའི་རྒྱལ་ཁབ། རང་དབང་རྒྱལ་ཁབ། ནུབ་ཕྱོགས་རྒྱལ་ཁབ། ཡིན་ནའི་རྒྱལ་ཁབ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། ཁོང་ཚོའི་ནང་ལོགས་ལ་ཡ་འཛུལ་བྱས་ད་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་ཞུ་དགོས་རེད། ཇུས་བཏོན་བྱས་དེའི་ནང་ལོགས་ལ་ཨ་ནི་ག་རེ་ཞུ་དགོས་རེད། གྲོས་ཚོགས་འཐུས་མི་རྒྱ་ནག་རང་གི་མི་ཡིན་པ། ད་ཡིན་ནའི་ལས་ནིའུ་ཛི་ལན་གྱི་མི་སེར་ཡིན་པ། དེ་ད་དེ་རིང་གསར་འགྱུར་ནང་ག་རེ་སླེབས་འདུག་ཟེར་ན། ཨ་ནི་ཁོ་རང་ཨ་ནི་རྒྱ་ནག་གི་གསང་བ་ལས་ཁུངས་དང་འབྲེལ་བ་ཡོད་བསྡད་མཁན་གྱི་མི་སྣ་ཆགས་བསྡད་ཀྱི་འདུག་ཞེས་བྱས། དེ་འདྲས་ཀྱི་ད་གང་ལྟར་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ལགས་སོ། ད་དེ་ནས་དོན་དག་གཞན་པ་ཅིག་རྒྱ་ནག་གཞུང་གིས་ད་ལྟ་རྦད་དེ་ད་ཕྱོགས་གང་ཐད་ནས་ནི་ད་ཅིག་བོད་དོན་དང་ད་དེ་མིན་པའི་རྒྱ་ནག་གི་དོན་དག་མང་པོ་ཅིག་ཡོད་རེད་དེ། ཁྱེད་རང་ཚོ་སྙན་ཐོ་ནང་འཁོད་པ་ལྟར་ན་རྒྱ་ནག་གཞུང་འབྲེལ་མི་སྣ་ཅིག་གིས་ལོ་ཁ་ཤས་གོང་ལ་སྐད་ཆ་བཤད་པ་དེ་ཁྱེད་རང་ཚོ་སྙན་ཐོ་ནང་འཁོད་པ་ནང་བཞིན། ང་ཚོས་བོད་དོན་དེ་རྒྱལ་སྤྱིའི་ཐོག་ནས་རྦད་དེ་རྒྱ་ནག་གི་ལངས་ཕྱོགས་དང་རྒྱ་ནག་གི་ལྟ་སྟངས་དེ་བཤད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན། དེ་དཀའ་ལས་ཆེན་པོ་རེད་ཟེར། དེ་འདྲ་རྦད་དེ་ཁྱེད་རང་ཚོ་སྙན་ཐོ་ནང་བཀོད་དུས། དེ་ལ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་ཅིག་བོད་དོན་གཙོས་རྦད་དེ་སོ་སོའི་ལངས་ཕྱོགས་དེ་རྒྱལ་སྤྱིའི་ཐོག་ཅིག་ཁྱབ་བསྒྲགས་བྱེད་ཡ་དང་སོ་སོའི་ཤུགས་རྐྱེན་ཐེབས་ཡ་དེ་རྒྱ་ཆེ་རུ་བཏང་ཡ་མ་གཏོགས་ཅིག་མཚམས་བཞག་ཡ་དེ་འདྲ་ད་ལྟ་ཧ་ལམ་ཡོང་ས་མ་རེད་བ། ཡང་བསྐྱར་ཅིག་གསུངས་གནང་དང་། ཁྱེད་རང་གི་དྲི་བ་དེ་ཡང་བསྐྱར། ད་ལྟ་ཁྱེད་རང་ཚོའི་སྙན་ཐོའི་ནང་བཀོད་པ་ཡིན་ན། རྒྱ་ནག་གཞུང་གི་འགོ་ཁྲིད་ཅིག་གིས་ང་ཚོས་རྦད་དེ་ཏཱ་ལའི་རུ་ཚོགས་ཁ་གཏད་གཅོག་དགོས་ཡིན་ན་རེད། བོད་དོན་ཡིན་ན་རྒྱལ་སྤྱིའི་ཐོག་རྦད་དེ་དྲིལ་བསྒྲགས་འདི་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་འདི་དཀའ་ལས་ཁག་ལས་དོན་འདི་སྒྲུབ་ཡ་འདི་དཀའ་ལས་ཁག་པོ་ཆེན་པོ་ཅིག་རེད། འདི་ཤུགས་ཆེ་རུ་གཏང་དགོས་འདུག་ཟེར་དེ་འདྲ་གཏམ་བཤད་བྱས་པ་རེད་ཟེར་ཁྱེད་རང་ཚོའི་སྙན་ཐོའི་ནང་བཀོད་འདུག་ག་དེ་དུས་རྒྱ་ནག་གཞུང་གིས་ད་ལྟ་འདི་ཤུགས་ཆེ་རུ་བཏང་ཡ་མ་གཏོགས་ཤུགས་ཆེ་རུ་ཆུང་རུ་བཏང་ས་མ་རེད་བ། ཤུགས་ཆེ་རུ་ཏན་ཏན་བཏང་འགྲོ་གི་འདུག་ད་ང་ཚོའི་སྙན་ཐོ་ནང་བཀོད་པ་ནང་བཞིན་རེད། ཆབ་སྲིད་ཚོགས་པའི་གཅིག་པོ་ནང་མ་རེད། གྲོས་ཚོགས་ནང་གཅིག་པོ་ནང་མ་རེད། ད་སློབ་གྲྭ་ཆེན་མོའི་ནང་ལ། ད་ག་ནས་སློབ་གྲྭ་ཆེན་མོ་ཟེར་དུས་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད་བ། དེའི་ནང་ལོགས་ལ་འཛུལ་བྱས་ད་དངུལ་སྤྲད་བྱས། ཡང་ད་ག་འདྲ་སློབ་གཉེར་ཁང་མང་པོ་ཅིག་ཡོད་རེད་བ། ད་འདས་པའི་ལོ་10འི་ནང་ལོགས་ལ་ད་འཛམ་བུ་གླིང་གི་སློབ་གཉེར་ཁང་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་ Confucius Institute ཞེས་བྱས་མང་པོ་ཞིག་ཁྱབ་བསྡད་ཡོད་རེད། དེ་ཚོ་རྒྱ་ནག་གཞུང་རང་གིས་ཐད་ཀར་དངུལ་བཏང་བྱས། ཨ་ནི་ད་ག་ད་ཡིན་ད་སློབ་གཉེར་ཁང་དེ་ཚོའི་གི་ད་ག་ད་རྒྱ་སྐད་དང་རྒྱ་མིའི་རིག་གཞུང་བསླབ་ཀྱི་ཡོད་ཟེར་གྱི་ཡོད་རེད། དེ་ལས་དོན་ངོ་མ་ཁོང་ཚོའི་གི་ལས་ཀ་དེ་ད་ག་ད་རྒྱ་ནག་དམར་ཤོག་ཚོགས་པའི་གི་ལངས་ཕྱོགས་དེ་ག་ལ་འགྲོ་བསྡད་མཁན་ཅིག་དང་རྒྱ་ནག་དམར་ཤོག་ཚོགས་པའི་གི་ལས་འགུལ་སྤེལ་བསྡད་མཁན་ཅིག་ཚོགས་པ་ཅིག་སློབ་གཉེར་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ག་ད་ཨོ་སི་ཀྲི་ལི་ཡའི་ནང་ལ་དམིགས་བསལ་ཡང་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། དེ་རིང་ཁ་སང་ཅིག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཨ་ནི་ག་ད་ཞིབ་འཇུག་གི་ཚོགས་པ་དེ་འདྲས་ག་རེ་ཞུ་དགོས་རེད། ད་ག་ད་think tank སློབ་གཉེར་ཁང་གསར་པ་དེ་འདྲས་ཐད་ཀར་རྒྱ་ནག་རང་ཚོང་པས་ཀྱི་དངུལ་སྤྲད་བྱས་བཙུགས་བྱས། ཨ་ནི་ད་ག་ད་རྒྱ་ནག་གཞུང་ལ་ཅིག་གང་ད་རྒྱ་ནག་གཞུང་དང་ཨོ་སི་ཀྲི་ལི་ཡ་གཞུང་གི་འབྲེལ་བ་དེ་ཡག་པོ་ཡོང་དགོས་པའི་གི་དེ་འདྲའི་རྒྱུ་མཚན་བཤད་བསྡད་མཁན། ལྷག་པར་དུ་ད་གང་ད་བོད་དང་ཐའེ་ཝན་དང་ཧོང་ཀོང་དང་ཤིན་ཅང་དེ་ཚོའི་གི་ད་གང་ད་གནད་དོན་དེའི་སྒང་ལ་ཅིག་གང་ད་གླེང་མོལ་ཡོང་མ་བཅུག་པའི་དེ་འདྲའི་གི་ཤུགས་རྐྱེན་ཧ་ལས་པའི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཅིག་རྒྱ་ནག་གི་སློབ་ཕྲུག་ཧ་ལས་པའི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨོ་སི་ཀྲི་ལི་ཡ་འདྲ་བོ་ཞིག་ད་གང་རྒྱལ་ཁབ་མང་པོ་ཞིག་ནང་ལ་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག International students ཕྱིའི་རྒྱལ་ཁབ་ནས་སློབ་ཕྲུག་ཡོང་བསྡད་མཁན་ཕོན་ཆེ་ཤོས་དེ་རྒྱ་ནག་ནས་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་སློབ་ཕྲུག་དེ་ཚོ་ཨ་ནི་ཐད་ཀར་ད་ལྟ་རྒྱ་ནག་གཞུང་ཚབ་ཀྱི་ད་གང་ད་དེའི་བར་ལ་ཕྱིན་བྱས། ཨ་ནི་རྒྱ་ནག་གཞུང་གི་ད་གང་ལས་འགུལ་སྤེལ་བསྡད་མཁན། དཔེ་ཆ་བཞག་པ་ཞིག་ན་སློབ་གྲྭ་ཆེན་མོའི་ནང་ལ་དགེ་རྒན་གཅིག་གིས་ད་གང་ད་རྒྱ་ནག་གི་སྲིད་བྱུས་རྒྱ་ནག་གི་གཞུང་ཐོག་ལ་ཅིག་གང་ད་སྐྱོན་འཛུགས་བྱས་པ་རེད་ཞེ་ན། ཨ་ནི་སློབ་ཕྲུག་ཚོས་ཀྱི་ད་ངོ་རྒོལ་བྱས་བྱས་ད་གང་ད་དགེ་རྒན་གྱི་ཁ་བཀག་ཡ་དེ་འདྲས་ཀྱི་ཡང་གནས་སྟངས་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ད་སློབ་གྲྭ་ཆེན་མོ་དེ་ཚོས་ཀྱི་ད་གང་ད་རྒྱ་ནག་གཞུང་ལ་དཔལ་འབྱོར་གྱི་ཐོག་ནས་བསྙད་དགོས་ཀྱི་ཡོད་དུས། ཨ་ནི་ཅིག་གང་ད་ཨོ་སི་ཀྲི་ལི་ཡ་ནང་ལ་རྒྱ་མི་རྒྱ་ནག་གི་ཐོག་ལ་མཁས་པ་མང་པོ་ཡོད་རེད། དེ་ལས་ཨ་ནི་བོད་ཐོག་ལ་ཅིག་གང་ད་ཞིབ་འཇུག་བྱེད་མཁན་དེ་ཅིག་གུ་ཡངས་པོའི་ཐོག་ནས་ཞིབ་འཇུག་བྱེད་མཁན་དེ་ཧ་ལས་པའི་ཉུང་ཉུང་ཆགས་བསྡད་ཀྱི་འདུག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་གང་ད་འཛམ་བུ་གླིང་མང་པོ་ཅིག་ནང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་མང་པོ་ཅིག་ཞུ་གི་ཡོད་རེད། དེ་ལས་ཨོ་སི་ཀྲི་ལི་ཡ་ནང་ཧ་ལམ་ད་གང་ད་ལོ་10འི་ནང་ལོགས་ལ་ཧ་ལས་པའི་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། ང་ཚོས་གྲངས་ཀ་འདྲ་བོ་ཞིག་རྒྱག་པ་ཞིག་ན་གཅིག་མ་གཏོགས་མཐོང་ཡ་མི་འདུག་དེ་ཡིན་དུས་དངོས་གནས་རྒྱལ་ཁབ་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཡོད་པ་དེ་ད་གང་ད་བསྟི་གནས་གལ་ཆེ་ས་གྲོས་ཚོགས་ནང་ཕྱིན་དགོས། ཆབ་སྲིད་ཚོགས་པའི་ནང་འཛུལ་དགོས། སློབ་གྲྭ་ཆེན་མོའི་ནང་འཛུལ་དགོས། ཡང་ན་སློབ་གྲྭ་གང་ད་སློབ་གྲྭ་ཆེན་མོ་གཅིག་པོ་མ་རེད། ད་སློབ་གྲྭའི་ནང་ལོགས་ལས་ད་གང་ད་ཁོང་ཚོས་ཀྱི་རྒྱ་ནག་གི་རིག་རྒྱལ་རབས། རྒྱ་ནག་གི་རིག་གཞུང་ཡག་པོ་ཡོད་པ་དེ་འདྲས་ཀྱི་ཁོང་ཚོས་ཀྱི་འགྲོ་སོང་མང་པོ་ཞིག་བཏང་དཀའ་ལས་མང་པོ་ཞིག་བརྒྱབ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་ད་གང་ད་འགྱུར་བ་འདི་རྒྱ་ནག་གི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེ་གང་ད་བོད་ཐོག་དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་པ་དེ་ཤུགས་ཆེ་རུ་གཏོང་གི་ཡོད་པ་དེ་ང་ཚོས་ཅིག་གང་ད་ཧ་གོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ད་ག་ནང་བཞིན་ཨོ་སི་ཁྲེ་ལི་ཡ་ན་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ནང་བཞིན་གྱི་ད་ག་ས་ག་ཐེབས་ཀྱི་ཡོད་རེད། ཡོ་རོབ་དུ་བ་ཡིན་ན་ཅིག་བོད་རིག་པའི་སློབ་གྲྭ་ཆེན་མོ་དེ་ཚོ་ནང་བོད་རིག་པའི་ཞིབ་འཇུག་སྡེ་ཚན་ཡོད་པ་དེ་ཚོ་ད་འགྲོ་གྲོན་འདྲ་དེ་འདྲ་དཀའ་ངལ་འཕྲད་ནས་ཅིག་སྒོ་རྒྱག་གི་ཡིན་ཟེར་དེ་འདྲ་རེ་ཟུང་བྱུང་སོང་། ལྷག་པར་དུ་ཉེ་ཆར་དབྱིན་ཡུལ་གྱི་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོའི་ཅིག་ད་པར་སྐྲུན་ཁང་ར་དེ་འདྲ་གི་བོད་དང་འབྲེལ་བ་ཡོད་པ། ད་ཤིན་ཅང་འབྲེལ་བ་ཡོད་པ། དྲུག་བཞིའི་དོན་རྐྱེན་འབྲེལ་བ་དེ་འདྲ་དཔེ་དེ་དེབ་ར་དེ་འདྲ་དཔེ་དེ་100ལྷག་དཔེ་དེ་པར་སྐྲུན་བྱེད་མི་ཆོག་ཟེར་དེ་འདྲ་ཅིག་འདུག་ད་ལྟ་ཨོ་སི་ཁྲེ་ལི་ཡ་སློབ་གྲྭ་ཆེན་མོ་ཁག་ཅིག་གནོན་ཤུགས་ཐེབས་ཀྱི་ཡོད་མ་གཏོགས་ད་དངོས་སུ་ཅིག་བོད་རིག་པའི་དེ་ཞིབ་འཇུག་བྱེད་ཆོག་གི་མེད། ཅིག་བོད་དོན་ན་དཔེ་དེ་གཏམ་བཤད་དེ་དེ་འདྲ་བྱེད་ཆོག་གི་མེད་ཟེར་དེ་འདྲ་ད་ལྟ་བྱུང་ཡོད་མ་རེད་བ། དེ་འདྲའི་གནོན་ཤུགས་ཐད་ཀར་ང་ཚོ་དཔེ་མཚོན་བཞག་ཐུབ་པ་མི་འདུག་གང་ཡིན་ཟེར་ན་ང་ཚོས་ཀྱི་ད་ལྟ་མཁས་དབང་མང་པོ་ཅིག་ལ་དྲི་བ་དྲིས་ལན་བཏང་པ་ཡིན། ཁོང་ཚོས་མང་པོ་ཞིག་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ད་གང་ལྟར་སློབ་གྲྭའི་ངང་ནས་དེ་འདྲས་ཐད་ཀར་ཁོང་ཚོ་ལ་གནོན་ཤུགས་མ་སྤྲད་ནས་རང་བཞིན་གྱི་ཁོར་ཡུག་དེ་ད་གང་ལྟར་ཚང་མ་གཟབ་གཟབ་བྱེད་དགོས་པའི་གི་ད་ག་རེ་ཞུ་དགོས། ཨིན་ཇིའི་ནང་self censorship ཞུ་རེད་བ། སོ་སོ་སོའི་རང་གི་དོ་བདག་སོ་སོས་ཀྱི་ད་གང་ལྟར་ཞིབ་བཤེར་བྱེད་དགོས་པའི་དེ་འདྲས་ཀྱི་སེམས་ནང་ལ་ཞེད་སྣང་སླེབས་དགོས་པས། ཅིག་སྐྱབས་མགོན་རིན་པོ་ཆེའི་སྐོར་ལ་ཅིག་གང་ལྟར་ཅིག་སློབ་སྦྱོང་སྤྲད་པ་རེད་ཞེ་ན། བོད་ཐོག་ལ་ཅིག་གང་ལྟར་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྐད་ཆ་བཤད་པ་རེད་ཞེ་ན། ལམ་སང་ཁོ་རང་ཚོས་སོ་སོ་སོའི་གི་ཅིག་གང་ལྟར་ཞེད་སྣང་ཡོང་དགོས་པ་ཅིག་དང་ཅིག་སེམས་འཚབ་ཡོང་བའི་དེ་འདྲས་ཀྱི་གནས་སྟངས་ཅིག་མངོན་གསལ་དོད་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ང་རང་ཚོའི་མཁས་པ་མང་པོ་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཁོ་རང་ཚོ་ཚང་མས་ཀྱི་དེ་རང་གསུངས་བསྡད་ཀྱི་འདུག་ཡོངས་གྲགས་ཅིག་དེ་འདྲས་གསུངས་བསྡད་ཀྱི་འདུག་ད་དེ་ནས་དོན་དག་གཞན་པ་ཅིག་ཁྱེད་རང་ཚོའི་སྙན་ཐོའི་ནང་ཨོ་སི་ཁྲེ་ལི་ཡའི་གསར་འགྱུར་ལས་ཁུངས་ཁག་ཅིག་དང་རྒྱ་ནག་གཞུང་གི་དཔེ་དེ་གསར་འགྱུར་ལས་ཁུངས་དེ་ཚོའི་འབྲེལ་བ་ཤུགས་ཆེ་རུ་འགྲོ་གི་འདུག་ཟེར་གྱི་འདུག་དེ་ག་འདྲ་སེ་ཡོང་དགོས། རྒྱ་ནག་གི་གསར་འགྱུར་ལས་ཁང་མང་ཆེ་བ་ཧ་ལམ་ད་རྒྱ་སྐད་ཡིན་གྱི་རེད། ཨོ་སི་ཁྲེ་ལི་ཡ་དབྱིན་ཇིའི་སྐད་རེད། ཁོ་འབྲེལ་བ་དེ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་རྒྱ་ནག་གི་གསར་འགྱུར་དེ་ཚོའི་ཤུགས་རྐྱེན་དེ་ཕྱོགས་ག་བ་ག་བ་ཐེབས་ཀྱི་ཡོད་རེད། རེད། ད་རྒྱ་ནག་གི་གསར་ཤོག་ད་China Daily འདྲ་པོ་ཞིག་ན། ཨ་ནི་ད་ཨོ་སི་ཀྲི་ལི་ཡ་གི་ཚགས་པར་ཆེ་ཁག་Sydney Morning Herald ཡིན་ནའི་རེད། Age ཡིན་ནའི་རེད། Financial Times ཡིན་ནའི་རེད། དེ་ཚོའི་ནང་ལོགས་ལ་ད་ཟླ་བ་ཟླ་བ་ སབ་ལི་མེན་ཊི་དེ་འདྲས་ལབ་རེད་བ། ད་དྲིལ་བསྒྲགས་ཀྱི་ཤོག་གུ་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལ་ཤོག་གུ་བརྒྱད་ཙམ་བརྒྱད་ཙམ་ནས་བཏང་ཡོང་གི་འདུག་ད་དེ་གསར་འགྱུར་ཡིན་པའི་བཟོ་འདྲ་དྲིལ་བསྒྲགས་ཡིན་པའི་བཟོ་འདྲ་ཅིག་ག་ད་མི་དཀྱུས་མ་མགོ་མ་ཚོས་ཡ་དེ་འདྲས། གསར་འགྱུར་དེ་ཚོ་ཚང་མ་ག་རེ་རྒྱ་ནག་ཡག་ཅིག་རྒྱ་ནག་ལུང་པ་དེ་ཡག་པོ་ཡིན་པ་དང་། ཨ་ནི་རྒྱ་ནག་མཉམ་པོ་འབྲེལ་བ་བྱེད་ན་ཁེ་ཕན་ཡོད་པ་དང་། དེ་འདྲས་ཀྱི་གསར་འགྱུར་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་འདི་ཨོ་སི་ཀྲི་ལི་ཡ་གཅིག་པོ་མ་རེད། རྒྱ་ནག་གཞུང་གི་ད་ལྟ་China Daily དེ་ཨ་ནི་Washington Post ནང་ལ་སླེབས་བསྡད་ཀྱི་ཡོད་རེད། ད་ལྟ་རྒྱལ་ཁབ་ཁ་ཤས་ཤིག་ནང་ལོགས་ལ་ད་ལྟ་ཁོང་ཚོ་གི་པར་ཊི་ནར་ཤིབ་ཅིག་བྱས་དེ་འདྲས་ཀྱི་གསར་འགྱུར་མང་པོ་ཞིག་སླེབས་བསྡད་འདུག་ལྷག་པར་དུ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ད་ལྟ་རྒྱ་ནག་ཨོ་སི་ཀྲི་ལི་ཡ་ནང་ལ་རྒྱ་མི་རིགས་དེ་ཧ་ལས་པའི་ཕོན་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་མི་རིགས་ཀྱི་ད་ག་ནས་གསར་འགྱུར་བརྒྱུད་ལམ་ཁག་དེ་ཡང་ཧ་ལས་པའི་གི་དེ་ནང་ལ་འཁྲུག་ཆ་དོད་པོ་ཞིག་ཆགས་བསྡད་ཡོད་རེད། དེ་ཚོ་ད་ཧ་ལམ་ད་སྔོན་མ་ཡིན་ན་མང་པོ་ཅིག་དམངས་གཙོ་དོན་གཉེར་ཅན་དེ་འདྲས་ཀྱིས་སོ་སོ་སོའི་གི་ཚགས་པར་འགོ་བཙུགས་འདུག་དེ་འདྲས་མང་པོ་ཆགས་བསྡད་ཀྱི་འདུག་ཉེ་བའི་ཆར་ལ་ཚགས་པར་དེ་ཚོ་ཆ་ཚང་ཅིག་ད་ག་ད་རྒྱ་ནག་གཞུང་རང་གི་ཐད་ཀར་ད་ག་ད་ཞལ་འདེབས་ལབ་དགོས་རེད་བ། ད་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཚགས་པར་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེའི་ལུང་པ་དེའི་ནང་ལ་རྒྱ་མི་རིགས་མང་པོ་ཅིག་ཡོད་ནའི་ལས་སློབ་ཕྲུག་མང་པོ་ཅིག་ཡོད་ནའི་ལས་ཁོང་ཚོས་ཀྱི་གསར་འགྱུར་རག་ཡ་དེ་རྒྱ་ནག་དམར་ཤོག་ཚོགས་པའི་གི་ད་གང་ལྟར་གསར་འགྱུར་དེ་རག་བསྡད་ཀྱི་འདུག་དེ་ཡིན་དུས་ཉེན་ཁ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་བསམ་ཡས་ཀྱི་སེམས་ནང་སེམས་འཚབ་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་ལགས་སོ། ད་དེ་ནས་ད་ལྟ་ཡང་ཅིག་ད་ལྟ་ད་སྙན་ཐོའི་ནང་དོན་དག་གསར་པ་ཅིག་ཧ་ལས་པའི་ཅིག་ཨོ་སི་ཁྲེ་ལི་ཡ་གཞུང་ཡིན་ན་ཅིག་དངངས་སྐྲག་སྐྱེ་དགོས་ག་རེ་འདུག་ཟེར་ན། ཨོ་སི་ཁྲེ་ལི་ཡ་ནང་ད་རྒྱ་མི་རིགས་ས་ཡ་ཁ་ཤས་ཡོད་རྒྱུ་རེད། དེ་ཚོ་རྦད་དེ་རྒྱ་ནག་གཞུང་གི་ཐད་ཀར་དངོས་ཤུགས་བརྒྱུད་གསུམ་ནས་ཨོ་སི་ཁྲེ་ལི་ཡ་ད་མི་མང་མི་སེར་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ཐད་ཀར་རྦད་དེ་བཀོད་ཇུས་དང་ད་དེ་སྟངས་འཛིན་བྱེད་ཐུབ་ཀྱི་འདུག་ཟེར་དེ་འདྲ་རྦད་དེ་བཀོད་འདུག་དེ་འདྲ་རྦད་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན། ཨ་རི་ལ་ཆ་བཞག་པ་ཡིན་ན་ཅིག་ཨ་རི་གི་མི་སེར་ཡིན་པའི་བོད་པ་ཡིན་ན་ར་བོད་བཙན་བྱོལ་བོད་གཞུང་གི་ཐད་ཀར་བཀོད་ཇུས་ར་དེ་བྱེད་ཆོག་གི་མ་རེད། རྩ་ཁྲིམས་ནང་འགལ་གི་རེད། ཨོ་སི་ཁྲེ་ལི་ཡ་དེ་འདྲ་ཁྲིམས་ཐོག་ནས་འདི་འདྲ་ཤུགས་ཆེ་རུ་ཕྱིན་ན་ཅིག་བྱེད་མི་ཆོག་ཡ་དེ་འདྲ་ག་རེ་ག་རེ་ཡོད་རེད། ད་ལྟ་ག་རེ་གསུངས་ཡིན་པས། ཨོ་སི་ཁྲེ་ལི་ཡ་གི་མི་སེར་ལ། ད་ཨོ་སི་ཁྲེ་ལི་ཡ་རྦད་དེ་རྒྱ་མི་མང་པོ་ཅིག་ཡོད་པ་དེ་རྒྱ་ནག་གཞུང་གི་ཐད་ཀར་བཀོད་ཇུས་ར་དེ་འདྲ་བྱེད་ཆོག་གི་འདུག་ཟེར་བྱེད་ཀྱི་འདུག་ཟེར་དེ་འདྲ་བཀོད་འདུག་བ། ད་དེ་ནང་ཨོ་སི་ཁྲེ་ལི་ཡའི་མི་སེར་ཡིན་པ་མང་པོ་ཅིག་ཡོད་ཀྱི་རེད། དེ་ཚོ་རྒྱ་ནག་གི་ཨོ་སི་ཁྲེ་ལི་ཡའི་ཁྲིམས་དང་མཐུན་གྱི་ཡོད་ན་མེད་ན། ཁྲིམས་ཐོག་ནས་བཀག་འགོག་ར་དེ་འདྲ་ཡོད་རེད་ཡོད་མ་རེད། རེད། ད་འདི་ཨོ་སི་ཁྲེ་ལི་ཡ་གཞུང་གི་དམིགས་བསལ་འདི་ག་ལ་ལག་པ་འཆང་ཐུབ་མི་འདུག་གང་ཡིན་ཟེར་ན། རྒྱ་མི་རིགས་འདི་ཚོ་སྤྱིར་བཏང་བྱས་ན་ཨོ་སི་ཁྲེ་ལི་ཡ་གི་མི་སེར་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཡིན་ནའི་མང་པོ་ཅིག་ཕྱིས་སུ་ད་ག་འདྲ་ལོ་10་15་ནང་ལོགས་ལ་ཨོ་སི་ཁྲེ་ལི་ཡ་མི་སེར་ཆགས་བསྡད་མཁན་ཅིག་རེད་ཤག་མང་པོ་ཅིག་ད་ག་འདྲ་རྒྱ་ནག་རང་ལ་སོ་སོའི་གི་ཚོང་ཡོད་བསྡད་མཁན། རྒྱ་ནག་ལ་ནང་མི་ཡོད་བསྡད་མཁན། དེ་ཡིན་དུས་རྒྱ་ནག་ལ་ཡང་སེ་ཅིག་འགྲོ་དགོས་ཡོད་དུས། ཨ་ནི་རྒྱ་ནག་གཞུང་ཚབ་ཀྱི་བརྒྱུད་ནས་འགྲོ་དགོས་ཡོད་དུས། ཚང་མ་ཚོགས་པ་མང་པོ་ཞིག་རྒྱ་མི་རིགས་ཀྱི་ཚོགས་པ་ཆ་ཚང་འདྲ་པོ་ཅིག་ད་ག་ད་རྒྱ་ནག་གཞུང་ཚབ་ཀྱི་ག་རེ་ཞུ་བ་དེའི་གི་འོག་ལ་བསྡད་ཀྱི་ཡོད་དུས། ཨ་ནི་ཧ་ལམ་ད་ག་ད་ཨོ་སི་ཀྲི་ལི་ཡ་གཞུང་གིས་དེའི་ཐོག་ལ་ཕྱག་ལས་རྩ་བ་ཉིད་ནས་གནང་ཐུབ་ཀྱི་མི་འདུག་ད་རྒྱ་མི་རིགས་གཅིག་པོ་མ་རེད། ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལ་བོད་པ། བོད་པའི་གི་ད་ག་འདྲ་མི་འབོར་དེ་ག་ལེ་ག་ལེ་མང་རུ་འགྲོ་གི་ཡོད་རེད། ཅིག་ག་འདྲ་རྒྱ་ནག་གཞུང་གིས་ཨོ་སི་ཀྲི་ལི་ཡ་གི་ནང་ལ་ཡོད་པའི་བོད་པ་ཚོ་ལ་ད་ག་འདྲ་ཐད་ཀར་གནོན་ཤུགས་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ལས་ཕྱིས་སུ་ད་ག་འདྲ་དངུལ་སྤྲད་བྱས་ཡང་ཅིག་བོད་པ་གྲངས་མང་ང་ཅིག་ད་ག་འདྲ་ཆབ་སྲིད་བཙོན་པ། བཙོན་ཟུར་དང་ཁོ་རང་ཚོ་གི་ནང་མི་ཡིན་དུས། ཅིག་ག་འདྲ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་གི་ལམ་ཁ་ལ་འགྲོ་བསྡད་མཁན་དངོས་གནས་ལྷག་བསམ་ཅན་མང་པོ་ཞིག་ཡོད་རེད། དེ་ལས་རེ་ཟུང་དངོས་གནས་ཡང་རྒྱ་ནག་མཉམ་པོ་ལག་འབྲེལ་བཏང་བསྡད་མཁན་དེ་ཆགས་བསྡད་ཡོད་རེད། དཔེ་མཚོན་རབ་བཞག་ཞུས་ན་བོད་པ་ཁ་ཤས་ཅིག་གིས་ད་ག་འདྲ་རྒྱ་མི་རིགས་མཉམ་པོ་ལས་ཀ་བྱེད་བྱས། ཅིག་ག་འདྲ་རྒྱ་བོད་ཀྱི་མཛའ་འབྲེལ་ཚོགས་པ་ཟེར་མཁན་གྱི་དེ་འདྲས་ཀྱི་ཚོགས་པ་བཙུགས་བྱས། ཁོང་ཚོས་ཀྱི་བོད་པ་ག་འདྲ་རེ་ཟུང་ཞིག་རེད། དེ་ལས་ཁོང་ཚོའི་ལས་ཀ་དེ་ཧ་ལས་པའི་གི་ད་ག་འདྲ་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཚོགས་པ་འདི་ཚོས་ཀྱི་ད་ག་འདྲ་རྒྱ་ནག་གཞུང་ཡིན་ནའི་རེད། བོད་ནང་ནས་ད་ག་འདྲ་རྒྱ་ནག་གཞུང་གི་ལས་བྱེད་དེའི་ནང་སླེབས་ཀྱི་ཡོད་ནའི་ཅིག་ག་འདྲ་དྲིལ་བསྒྲགས་བྱེད་ཡས་དང་། ཅིག་ག་འདྲ་དེའི་ནང་ལ་ཞུ་གཏུག་བྱེད་མཁན་གྱི་མང་པོ་ཅིག་དེ་རིང་ཁ་སང་སྐུ་ཚབ་ཚོགས་པ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཁོང་ཚོ་སླེབས་པའི་སྐབས་ལ་ཚོགས་པ་འདི་གི་བོད་པའི་གི་ཚོགས་པ་འགོ་ཁྲིད་པའི་ཚོགས་པ་འདི་གི་ད་ག་འདྲ་ཁོང་ཚོ་ལ་སྣེ་ལེན་བྱེད་ཡས། ཅིག་དགའ་བསུ་ཞུ་ཡས། རྒྱ་ནག་གཞུང་ཚབ་ཀྱི་ད་ག་འདྲ་མཛད་སྒོ་ཁག་ལ་ཁོ་རང་ཚོ་ཕྱིན་བྱས། ཨ་ནི་རྒྱ་ནག་དཔོན་པོ་ཚོ་ལ་ཅིག་མཇལ་དར་ཕུལ་ཡས། དེ་ནང་བཞིན་ཅིག་གང་ལྟར་ཁོ་ཚོ་ཕེབས་པའི་སྐབས་ལ་གནམ་ཐང་ལ་ཅིག་དགའ་བསུ་ཞུ་ཡས། དེ་འདྲའི་གི་གནས་སྟངས་ཆགས་དུས། གཅིག་གང་ལྟར་རྒྱ་ནག་ཕྱོགས་གཅིག་ནས་ང་ཚོས་ཀྱི་ད་གང་ལྟར་བོད་ནང་ལ་ད་གང་ལྟར་བོད་མི་ཚོ་མང་པོ་ཅིག་མྱངས་བསྡད་ཀྱི་ཡོད་རེད། རྒྱ་མི་གིས་མནར་གཅོད་བཏང་བྱས་ད་གང་ལྟར་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ང་ཚོས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཞུ་གཏུག་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། ད་ཡིན་ནའི་ལ་ཕྱོགས་གཞན་པ་ཞིག་ནས་ཨ་ནི་བོད་མི་རེ་ཟུང་ཅིག་གིས་ད་གང་ལྟར་བོད་ནང་ལ་ཨ་ནི་བོད་མི་ཚོ་སྐྱིད་པོ་འདུག་ང་ཚོས་རྒྱ་མི་དཔོན་པོ་དེ་ཚོར་དགའ་བསུ་ཞུ་གི་ཡོད་ཞུ་དུས་དེ་དངོས་གནས་ཅིག་གང་ལྟར་ཉེན་ཁ་ཆེན་པོ་ཞིག་ཡོད་པ་དང་དེ་ཚོ་ང་ཚོས་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཁོང་ཚོའི་གི་ལས་ཀ་དེ་ཚོ་ཨ་ནི་ཅིག་གང་ལྟར་ཅིག་ཉེན་ཁ་ཆེན་པོ་ཡོད་པ་ག་རེ་རེད་འདུག་ཟེར་ན། རྒྱ་ནག་གཞུང་ཚབ་ཀྱི་ལས་འགུལ་ཅིག་ལས་འགུལ་ག་རེ་སྤེལ་བ་རེད་ཞེ་ནས། ཅིག་མཛད་སྒོ་ག་རེ་ཚོགས་པ་རེད་ཞེ་ནས། ཕྱི་སྲིད་བློན་ཆེན་ཕེབས་བསྡད་ཀྱི་འདུག་གྲོས་ཚོགས་འཐུས་མི་མང་པོ་ཅིག་ཕེབས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་བོད་པ་རེ་ཟུང་ཅིག་ད་ལྟ་གྲོས་ཚོགས་ག་རེ་ཞུ་རེད། རྒྱ་ནག་གཞུང་ཚབ་ཀྱི་མཛད་སྒོ་དེ་ཚོ་ལ་ཕྱིན་བྱས་རྒྱ་ནག་གི་དཔོན་པོ་ཚོ་ལ་དགའ་བསུ་ཞུས་ན། ང་ཚོས་ཀྱི་ཅིག་གམ་བརྡ་ལན་ཡག་པོ་ཞིག་ཐོབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ང་རང་ཚོའི་ངོས་ནས་ཅིག་གཟབ་གཟབ་བྱེད་དགོས་པ་ཞིག་དང་བོད་མི་དེ་ཚོ་ལ་ང་ཚོས་ཀྱི་ཅིག་གང་ལྟར་ངོ་རྒོལ་བྱེད་དགོས་པ་ཞིག་དེ་འདྲས་ཆགས་བསྡད་ཀྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨོ་སི་ཁྲེ་ལི་ཡ་བོད་པའི་སྤྱི་འཐུས་དང་སྙན་ཐོ་རྩོམ་སྒྲིག་པ་གདོང་འདུས་སྐྱིད་འཛོམས་ལགས་རེད། སྐྱིད་འཛོམས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།